ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་10པའི་ཚེས་10ཉིན་བོད་དོན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་གཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ལབ་ན། ད་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གང་ལྟར་ཅིག་ཁོ་གཉིས་དཀྱིལ་མ་ལ་ཨ་ནི་བར་འདུམ་ཞིག་བརྒྱབ་བྱས་ད་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་བར་གྱི་གང་ལྟར་ཅིག་གང་ཡང་གང་ལྟར་ཁོ་གཉིས་དེར་ད་ཅིག་ད་ཁ་ལོ་དམག་དེ་ད་ལྟའི་ཆར་ག་ལ་གང་འཚམ་ཅིག་མཇུག་སྒྲིལ་གྱི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་ཐོན་གྱི་ཡོད་བ། དེ་ཡིན་ན་དེ་འདྲ་གི་གནས་ཚུལ་ཞིག་ཐོན་གྱི་ཡོད་བ་ན་གང་ལྟར་ཅིག་ད་རུང་གང་ལྟར་ཕི་ན་ད་ཅིག་དཀའ་ངལ་མང་པོ་ཞེ་པོ་ཞིག་ཡོད་བ། ཨ་ནི་ད་རུང་གང་ལྟར་ཕི་ན་གང་ལྟར་ཅིག་རྙོག་དྲ་ཆེ་བའི་གང་ལྟར་གནད་དོན་མང་པོ་ཞེ་པོ་ཞིག་སླེབས་བསྡད་འདུག་བ། ད་ཅིག་གཏམ་དཔེར་ན་ཁ་སང་ཚེས་9གི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་དང་ཧ་མ་སི་གཉིས་ཆ་ངན་དེར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་ད་ཅིག་བསྟན་རྒྱུ་བའི་ཞི་བའི་དོན་ཚན་20ཡོད་རྒྱུ་གང་ལྟར་ཅིག་དོན་ཚན་དང་པོ་ལ་ཁོ་གཉིས་མོས་མཐུན་ཡང་མ་ཁས་ལེན་དེར་བྱས་གནས་ཚུལ་ཐོན་གྱི་འདུག་བ། ད་ཡིན་ན་དེ་འདྲ་ཐོན་པ་ད་རུང་གང་ལྟར་ཕི་ན་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་འདུག་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་ག་བཤད་ན། ད་དེ་ཡང་ང་ཚོ་ག་ཟེར་དེ་ད་ལྟའི་ཆར་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་9གི་ཉིན་ཚོ་ལ་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་ཆ་ངོས་ནས་གང་ལྟར་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་གང་ལྟར་ཁོ་གཉིས་དཀྱིལ་མ་ལ་ཨ་ནི་བར་འདུམ་རྒྱག་ག་ཆེད་དུ་དེར་ད་ཅིག་དོན་ཚན་20དེར་ད་ཅིག་ཞི་བའི་གྲོས་འཆར་ཞིག་བཏོན་ཡིན་པ་རོ། ད་འོ་དེ་དེ་ད་ཞི་བའི་གྲོས་འཆར་དེ་དེ་གང་ལྟར་ཅིག་དོན་ཚན་དང་པོ་དེ་ལ་ཡང་མ་གང་ལྟར་ཅིག་གོམ་པ་དང་པོ་དེ་ལ་ད་ཁ་སང་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་ཆ་ངོས་ནས་ད་ཅིག་རྒྱབ་སྐྱོར་བྱས་པའི་གནས་ཚུལ་ཐོན་སོང་བ་རོ། ད་ཡིན་ན་དེ་འདྲ་གནས་ཚུལ་ཐོན་པ་ནས་གང་ལྟར་ཅིག་དེའི་སྐབས་སུ་ཨི་ཟི་རལ་གྱིས་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་དེའི་གི་རྗེས་ནས་ད་ཨི་ཟི་རལ་གྱི་དེར་ད་ཅིག་གཞུང་ནང་ལ་ཡོད་རྒྱུ་གི་ཨ་ནི་བཀའ་བློན་ཚོ་ངོས་ནས་དེ་ལ་རྒྱབ་སྐྱོར་བྱེད་དགོས་འདུག་བ། འོ་ད་དེ་རྒྱབ་སྐྱོར་བྱེད་པ་ཡོད་ནང་ད་ཡི་ཕ་གི་ཁ་སང་ཚེས་9གི་མཚན་དཀྱིལ་མ་ཡང་མ་དེ་རིང་ད་ལྟ་ཚེས་10གི་ད་ཞོགས་པ་སུ་ནང་ལ་ཨ་ནི་ཨི་ཟི་རལ་གྱི་བཀའ་བློན་དེ་ཚོ་ངོས་ནས་ད་དེའི་གང་ལྟར་གང་ལྟར་ཅིག་དོན་ཚན་དང་པོ་དང་རྒྱབ་སྐྱོར་བྱེད་ཚར་འདུག་བ། འོ་ད་དེའི་ཤུལ་ལ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཨ་ནི་ཐབས་ཤེས་བྱས་པ་ནང་ལྟར་གང་ལྟར་ཁོ་གཉིས་བར་གྱི་དཀའ་ངལ་སེལ་གྱི་དོན་ཚན་དང་པོ་དེ་ལ་ད་ལེགས་གྲུབ་བྱུང་ཡོད། ད་ལེགས་གྲུབ་ག་འདྲ་བྱུང་རེད་ཟེར་ན་དཔེར་ན། དང་པོ་དེ་ལ་ཧ་མ་སི་ངོས་ནས་སེམས་སྐྱོ་གིས་ཨ་ནི་ཨི་ཟི་རལ་གྱི་མི་མང་ཚང་མ་ཧ་མ་སི་གི་སླེབས་ཡས་རོ། ད་དེ་གྲོངས་ས་རྒྱུ་དང་གསོན་པོ་སུ་ནས་ཚང་མ་སླེབས་ཡས། ཨ་ནི་དེ་གི་མཉམ་དུ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨི་ཟི་རལ་གྱི་དམག་མི་དེ་ག་ལ་གང་འཚམ་ཕྱིར་འཐེན་བྱས་འདུག་ད་ཡང་རྦད་དེ་ཕྱིར་འཐེན་ལབ་ཡས་མ་དེ་ཡང་ཁོ་ཚོ་དོན་ཚན་དང་པོ་ནང་ཁོ་ཚོ་ཚད་གཞི་ཞིག་འདུག་བ། ས་ཆ་འདི་ནས་ས་ཆ་འདིར་ཕྱིར་འཐེན་བྱེད་རོགས། ད་དེ་ཚོ་ཕྱིར་འཐེན་བྱས། ཨ་ནི་དེ་གི་རྗེས་ནས་ད་གྷ་ཟ་གི་ནང་ལ་ད་ཉི་མ་ཉི་མ་ལ་རྒས་འཁོགས་རྒྱུ་ཚང་མ་ཅིག་བཏང་ཡས་དེ་འདྲའི་གང་ལྟར་བས་ད་ཅིག་འགྲོ་སྟངས་ཅིག་ཡོང་འདུག་དེ་འདྲ་སོང་ཙང་ད་ཕལ་ཆེར་དེ་རིང་མཚན་གྱི་མེད་ད་སང་ཉིན་འགོ་བཙུགས་བྱས་ད་དེ་ལས་ཀ་ཚང་མ་བྱེད་འགོ་བཙུགས་ཡོད་འདུག་བ། དཔེར་ན་ད་ལྟ་གནས་ཚུལ་ཁ་ཤས་དེའི་སྐབས་སུ་ད་ཨི་ཟི་རལ་གྱི་ཕལ་ཆེར་དམག་མི་དེ་ཚོ་གང་ལྟར་ཅིག་ཕྱིར་འཐེན་བྱེད་ཀྱི་ཡོད་གནས་ཚུལ་དེ་ཐོན་གྱི་འདུག་བ། དེ་འདྲ་སོང་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གང་ལྟར་ད་ཅིག་ཤུགས་རྒྱག་ཡས་མ་གང་དེ་འདྲའི་གང་ལྟར་ད་ཅིག་བཀའ་དྲིན་ཅིག་ལ་བརྟེན་བྱས་ད་གང་ལྟར་དཀའ་ངལ་ཅིག་སེལ་ཐུབ་ཀྱི་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་གང་ལྟར་ཁ་སང་དེ་འདྲ་ཅིག་ད་གང་ལྟར་ཅིག་ལེགས་གྲུབ་འདྲ་བྱུང་བ་བལྟས་བྱས་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཌོ་ནལ་ཁྲོམ་གྱི་སྐུ་ཚབ་དེ་ད་སི་ཊིབ་ཝི་སི་ཀོབ་དང་ཨ་ནི་དེ་གི་མཉམ་དུ་ག་རེ་ཟེར་དེ་ཇེ་ཤི་ཁུ་རེ་ཤི་ལ་ནི་ཁོ་ཚོ་ཚང་མ་ལ་གང་ལྟར་ཐུགས་རྗེ་གནང་འདྲ་བོ་ཞིག་གང་ལྟར་ཅིག་ལ་ཤི། ཨ་ནི་དེ་གི་མཉམ་དུ་ད་ཧ་མ་སི་ངོས་ནས་ད་ཕའི་གསལ་བསྒྲགས་རོ་ག་རེ་བྱས་ལ་ད་འདི་གང་ལྟར་ད་ཨི་ཟི་རལ་དང་རྦད་དེ་ཧ་མ་སི་གཉིས་བར་དེ་དམག་དེ་རྦད་དེ་མཇུག་སྒྲིལ་ཚར་ཡིན། ཨ་ནི་མཇུག་སྒྲིལ་ནས་ད་རྡོག་རྡོག་རྦད་དེ་གང་ལྟར་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་སྒོ་ནས་ཚུར་གྷ་ཟ་ལ་བཙན་འཛུལ་བྱས་ལ་སྒོ་ནས་གང་ལྟར་གཏོར་སྐྱོན་མ་བཏང་སོང་ག་ལ་ཨ་ནི་ཨ་རི་དང་རྒྱལ་ཁབ་གཞན་མ་གི་ཁས་ལེན་ད་ག་ད་ཁོང་ཚོ་གི་ད་ཅིག་ད་འགན་ཁུར་ཡོད་ཟེར། འོ་དེ་སོང་ད་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཨ་ནི་དེ་འདྲའི་གསལ་བསྒྲགས་ཐོན་ད་རྡོག་རྡོག་གང་ལྟར་དམག་དེ་རྦད་དེ་མཇུག་སྒྲིལ་ཚར་ཡོད་དེ་འདྲའི་གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིང་། ད་ཡིན་ན་གང་ལྟར་དེ་འདྲ་གི་ད་ཅིག་དམག་ཡོངས་སུ་མཇུག་སྒྲིལ་གང་ལྟར་དཀའ་ངལ་ཚང་མ་སེལ་ཐུབ་པའི་གང་ལྟར་བས་ད་ཅིག་གནས་ཚུལ་ཞིག་ཐོན་གྱི་ཡོད་པ་ཡིན་ན་ད་ད་ལྟ་ངས་སྔོན་ལ་བཤད་པ་དང་ད་གི་གནད་དོན་ཁ་ཤས་སྒང་ལ་ད་རུང་ཡང་རྙོག་དྲ་ཞེ་པོ་ལངས་བསྡད་འདུག་དཔེར་ན་དང་པོ་དེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དོན་ཚན་20གི་ནང་ལ་ཡོད་རྒྱུ་གི་ཆ་རྐྱེན་གལ་ཆེ་བོ་ཡང་མིན་ན་ཨི་ཟི་རལ་གཞུང་གི་ཆ་རྐྱེན་གལ་ཆེ་བོ་ཧ་མ་སི་ལབ་མཁན་གྱི་དམག་མི་དེ། དམག་མི་ཚོགས་པ་ཡང་མིན་དེ་གི་དྲག་ཆས་ཚོགས་པ་དེ་དབྱིན་ཇི་སྐད་ད་མ་སོང་ན་ཌིས་ཨརམ་བྱོས་ལ། ཌིས་ཨརམ་ལ་ཁོ་ཚོ་མཚོན་ཆ་ཚང་མ་བཞག་དགོས་ལ། ད་མཚོན་ཆ་བཞག་རྦད་དེ་མགོ་བཏགས་ཞུ་ལ། ད་དེ་ཚོགས་པ་ཁོ་རང་མེད་པ་བཟོ་ལ། འོ་དེ་འདྲ་སོང་ཙང་དེ་ཧ་མ་སི་བྱས་ཡིན་པའི་ད་ཁས་ལེན་གལ་དགོས་བྱས་མི་འདུག་བ། རོ། ད་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁོང་ཚོ་ངོས་ནས་ད་སྤྱིར་བཏང་མ་འོངས་པ་གྷ་ཟ་འཛིན་སྐྱོང་བྱེད་མཁན་དེ་ག་ད་ཚོགས་པ་གཞན་མ་སྤྲད་རེད། དེ་ཚོགས་པ་གཞན་མ་སྤྲད་ཡོད་ན་ད་དེའི་སྐབས་སུ་ཧ་མ་སི་ཚོགས་པ་དེ་ག་པར་འགྲོ་ཡོད་རེད། ཨ་ནི་ཧ་མ་སི་ཚོགས་པ་དེ་ཕ་གི་ན་གནས་ཀྱི་གནས་མེད། ག་ཚོད་ཁོ་ཚོ་གནས་པ་ན་ཡང་ཁོ་ཚོ་གི་ཐེ་ཇུས་ག་རེ་ག་རེ་བྱེད་མིན་དེ་གསལ་པོ་གལ་དགོས་ཡ་མ་རེད་བ། འོ་དེར་སོང་ཙང་ད་དང་པོ་དེ་གི་གནད་དོན་དེ་གཅིག་སེལ་ཐུབ་ཡོད་མ་རེད། ཨ་ནི་དེ་གི་མཉམ་དེ་ལས་གལ་ཆེ་དེ་ད་ལྟ་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་དམག་མི་དེ་ཡོངས་སུ་ཕྱིར་འཐེན་བྱེད་ཀྱི་རེད་བྱེད་ཀྱི་མ་རེད། ད་ལྟ་ག་ཟེར་ན་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཁོ་ཚོ་ལ་ཡ་བྱས་ན་གང་ལྟར་ད་གྷ་ཟ་གི་གཞུང་སྐྱོང་མཁན་དེ་གང་ལྟར་པེ་ལི་སི་ཐན་གྱི་ད་མི་མང་འདྲ་བོ་དང་ཡང་མ་གང་ལྟར་པེ་ལི་སི་ཐན་འགོ་ཁྲིད་སླེབས་ཀྱི་ནས་གང་ལྟར་གྷ་ཟ་གི་ཕྱི་ལོགས་དེ་ད་རུང་ཡང་གང་ལྟར་ཨི་ཟི་རལ་གྱི་དམག་མི་གིས་སྲུང་སྐྱོབ་བྱེད་སྐད་ཆ་བཤད་འདུག་འོ་དེར་སོང་ཙང་ཨ་ནི་ཨི་ཟི་རལ་གྱི་དམག་མི་ཡོངས་སུ་ཕྱིར་འཐེན་བྱེད་ཀྱི་རེད་བྱེད་ཀྱི་མ་རེད་དེ་ད་ལྟའི་ཆར་དྲི་བ་ཆེ་བོ་ཞིག་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་གྷ་ཟ་འཛིན་སྐྱོང་བྱས་སོང་གང་ལ་ད་སུ་གིས་འཛིན་སྐྱོང་བྱེད་ལ་ནི་ད་ལྟ་གསལ་བོ་གང་ཡང་མི་འདུག་དཔེར་ན་ང་ཚོ་ཨིན་ཇི་སྐད་དུ་མ་སོང་ན། ད་ལྟ་ཁ་སང་དུ་ཨ་རིའི་སྲིད་བློན་ཌོ་ནལ་ཊམ་ལབ་ན་ཊེག་ནོ་ཀྲེ་ཊི་ལབ་མཁན་གྱི་འཛིན་སྐྱོང་བྱེད། ཊེག་ནོ་ཀྲེ་ཊི་ལབ་ཁོ་ཚོ་ད་པེ་ལི་སི་ཐན་གྱི་ནང་ལ་ཡོད་རྒྱུ་ད་ལྟ་ཅིག་སློབ་སྦྱོང་ཡོད་རྒྱུ་དང་གང་ལྟར་མི་ཏིག་གང་ལྟར་གང་ལྟར་ཤེས་ཡོན་ཡོད་རྒྱུ་ཚོ་གིས་ད་འཛིན་སྐྱོང་བྱེད་ཡིན་ལབ་རེད། ད་ཡིན་ན་དེ་ག་ནས་གདམ་ག་འགྲོ་རེད། ཨ་ནི་ཁོ་ཚོ་ཡོད་ཙམ་མ་ཡིན་པ་ཡང་ཁོ་ཚོ་སྒང་ལ་ཕར་སྟངས་འཛིན་བྱེད་མཁན་སུ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལབ་ན་ཅི་ནས་གང་ལྟར་ད་ཅིག་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་རྙོག་དྲ་མཇུག་སྒྲིལ་ཚར་བ་ཡིན་ན་ཡང་གང་ལྟར་ཨི་ཟི་རལ་ལབ་མཁན་པེ་ལི་སི་ཐན་ལབ་མཁན་དེ་ལ་རྒྱལ་ཁབ་ཐོབ་ཐང་དེ་ནས་མ་སྤྲད་མེད་ལབ་འདུག་གང་ལྟར་ད་ཨི་ཟི་རལ་ལབ་མཁན་རྒྱལ་ཁབ་ཅིག་ཆགས་ཡ་དེ་རྩ་བ་ནས་ཡོང་གི་མེད་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་རྙོག་དྲ་མང་པོ་ཞེ་པོ་ཡང་དེ་འདྲའི་གང་ལྟར་པའི་ད་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་ཡོང་བའི་འདྲ་བོ་ཞིག་གང་ལྟར་ཨ་ནི་དེ་ཙམ་མ་ཡིན་པ་ཁ་ས་ད་ལྟ་དེ་ད་ཨི་ཟི་རལ་གྱི་ངོས་ནས་འགོ་ནས་ད་ཡང་གྷ་ཟ་གཏོར་སྐྱོན་བཏང་གི་མ་རེད་མ་རེད་ད་ལྟ་གསལ་བོ་གང་ཡང་མི་འདུག་འོ་དེར་སོང་གང་ལྟར་ད་ལྟའི་ཆ་ལ་དེ་དང་གང་སེལ་ཚར་ཡོད་ས་རེད། དེ་ནས་དོན་གང་ལྟར་གནད་དོན་མང་པོ་གང་ལ་གང་ལྟར་བས་ད་ཅིག་བསམ་བློ་བཏང་དགོས་འདྲ་བོ་ཅིག་ཡོད་རེད། ཨ་ནི་ད་དེ་གི་མཉམ་དེ་ད་ཨ་རིའི་སྲིད་བློན་ཌོ་ནལ་ཊམ་གྱིས་དེ་ད་ཅིག་གསལ་བསྒྲགས་བྱས་ཟེར་ན་ད་ཕལ་ཆེར་ཡོང་བཞིན་པའི་དུས་རབས་ནང་ལ་ཌོ་ནལ་ཊམ་ཁོ་རང་ང་ཚོ་ཁ་ཕ་དེ་ཨི་ཟི་རལ་ནང་ལ་ད་ཅིག་འཚམས་གཟིགས་ཤིག་ལ་འགྲོ་ཡ་ཡིན་པའི་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་དེ་ན་ད་དེ་འགྲོ་གི་མདོག་མདོག་གང་ལྟར་ད་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་གྱི་དཀའ་ངལ་དང་འབྲེལ་བའི་ཐོག་ནས་ད་ཅིག་འགྲོ་གི་ཡོད་དེ་རེད། ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་སོང་ཙང་ཚང་མ་ཅིག་ག་སྐུར་ཅིག་ཨོ། ལགས་སོ། ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།